སུ་ང་ཁ་ཅིག་ཛ་རེ། ཧོ་རུ་ཨ་འབྲུག་སྐད་མ་ཅ་ཁ་ཅིག་འབྲུག་སྐད་མི་གོ་ད་ཛ་རེ། དེ་ནས་ང་འབྲོག་པ་རེད། འབྲོག་པའི་འབྲོག་སྐད་རྒྱག་ག་རེད། ང་དཀར་མཛེས་ར་མ་རེད་འོ། དེ་ནས་ངས་དཀར་མཛེས་སྐད་འདྲ་རྒྱག་ཤེས་འདྲ་ཡི་ཐོག་ཅི་རེད། ཧ་ཙེ་ཟེར་ན་ཨ་རེད། ཧ་ཙེ་ང་ཧོར་སྐད་དུ་འབྲོག་སྐད་མ་ཀྱང་ཧ་ཙེ་མི་གོ་ད་ཟེར་དུ་འདུག་དེ་ང་ཉོར་བ་མ་རེད། དཀར་མཛེས་བ་མ་རེད། ང་འབྲོག་པ་རེད། དེ་ང་འབྲོག་སྐད་མི་རྒྱག་ཆེད་དུ་རྒྱག་དེ་ཧ་ཙེ་མ་གོ་ན་ང་ལ་ལས་རྒྱ་མེད་རེད། སྤྲོ་དུ་མ་རུ་ཚུགས་པ་དུ་མ་ཟ། བོ་བོ་དུ་མ་རྒྱག་ཁྱེད་རང་གིས་དེ་ནས་འབྲོག་སྐད་མ་གོ་ན་ང་ལས་ཀྱི་ཅི་ཡོད་མ་རེད་གོ། ང་འབྲོག་པ་རེད། དེ་ནས་རོང་སྐད་དོ་ཉ་སྐད་དོ་དཀར་མཛེས་སྐད་ན་ང་རུ་ཡོང་ད་ཤེས་ཤེས་ཤེས་རེད་མི་སྲིད། ང་དེ་འདྲའི་རང་གི་སྐད་ཤེས་དགོས་བསྡད་ཡོད་མ་རེད། ང་འབྲོག་པ་རེད། དེ་ནས་ཁྱེད་རང་གི་སྐད་མ་གོ་ན་སྐད་གོ་མི་ཅི་རེད། ཁྱེད་རང་ལས་སི་རུ་ཅི་ཅི་དོ་ཤེས་རེད་གོ།